བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་5་པའི་ཚེས་པ་30་དང་། ཕྱི་ལོ་2013་ལོའི་ཟླ་བ་7་པའི་ཚེས་8་གཟའ་ཟླ་བའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་78་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ས་ཕྱོགས་གང་སར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་ལྟར། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ཁྱབ་ཁོངས་སྦེ་ལ་ཀུ་པེ་སེ་ར་ཐེག་ཆེན་དར་རྒྱས་གླིང་དུ་དུས་ཆེན་སྲུང་བརྩིའི་མཛད་སྒོར་མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་དང་། རྒྱ་གར་ཤར་ཕྱོགས་ཨ་རུ་ན་ཅལ་སྤྱི་ཁྱབ་བློན་ཆེན་མཆོག་གཞན་ཡང་གྲོས་ཚོགས་འཐུས་མི་དང་ཆོས་ལུགས་དབུ་ཁྲིད་ཁག་ཅིག་སོགས་རྒྱ་གར་གནད་ཡོད་མི་སྣ་མང་དག་ཞིག་ཆེད་བཅར་གྱིས་མགོན་པོ་གང་ཉིད་མཆོག་ལ་འཚམས་འདྲི་ཞུས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཀྱང་མཛད་སྒོར་ཕེབས་ཞུགས་གནང་ཡོད་པ་རེད། དུས་ཆེན་ཁྱད་པར་བ་འདིར་བོད་མི་སེར་སྐྱ་མང་ཚོགས་ཁྲི་ཚོ་བརྒལ་བ་འདུ་འཛོམས་ཐོག་མགོན་པོ་མཆོག་གིས་གང་ཉིད་ལ་སྐུའི་འཁྲུངས་སྐར་གྱི་ཕྱག་རྟགས་ཡག་ཤོས་དེ་ནི། ཚང་མས་དུས་རྒྱུན་དུ་སེམས་པ་བཟང་པོ་བྱས་ནས་མི་གཞན་ལ་གནོད་མི་སྐྱེལ་བ་བྱེད་རྒྱུ་དེ་ཡིན་ཅེས་དང་། གལ་ཏེ་སེམས་འཁྲུག་པ་དང་སེམས་པ་མ་རུང་བ་སྐྱེས་པའི་སྐབས་ལ་གང་ཉིད་ཀྱི་བཞིན་རས་དྲན་པ་བྱས་ཏེ་སེམས་རྒྱུད་མ་རུང་བ་དེ་ཟློག་ཐབས་བྱེད་དགོས་ཅེས་ཕེབས་འདུག་འཛམ་གླིང་ཤར་ནུབ། འཛམ་གླིང་ལྷོ་བྱང་ཕལ་ཆེར་མང་པོ་ལ་ཡོད་རེད། ཨ་ནི་ལྷག་པར་དུ་རྒྱ་རིགས་ནང་ལ་ཞེ་དྲག་ཕོན་ཆེན་པོ་རེད། རྒྱ་ནག་ནང་ལ་ཡོད་བསྡད་མཁན་གྱི་རྒྱ་རིགས་དང་ནང་པ་ཕོན་ཆེན་པོ་ཞེ་པོ་ཅིག་གིས་དེ་རིང་ཉིན་མོ་འདི་ཕལ་ཆེར་སྨོན་ལམ་རྒྱག་གི་ཡོད་རེད། ས་དེ་འདྲ་ཡིན་དུས་དེར་དེ་ལུས་པོ་དངོས་སུ་དེ་བཞུགས་མེད་ན་ཡང་སེམས་ཀྱིས་དེ་རིང་ས་ཆ་འདི་སྒང་ལ་ཡ་ཅིག་ད་ངའི་སྐྱེས་སྐར་རེད་ཟེར་ནས་ཅིག་སྤྲོ་སྣང་བྱེད་ཡ་རབ་ཅིག་ད་ཨེ་ནི། ཅིག་སྨོན་ལམ་རྒྱབ་བསྡད་ཡ་རབ་ཅིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨེ་ནི་གང་ལྟར་ཅིག་ང་ལ་ཡ་ཅིག་སེམས་ནས་ཅིག་ད་ཉེ་པོ་རུ་བྱས་བྱས་འདི་ཡོད་ན། ང་ལ་ཡ་སྐྱེས་སྐར་གྱི་དུས་ཚིགས་ལ་ཡ་ཕྱག་རྟགས་ཡག་ཤོས་དེ་ག་རེ་དགོས་རེད་ལབ་ན། ཁྱེད་རང་ཚོ་སེམས་པ་བཟང་པོ་བྱེད་རོགས་གྱིས། ཅིག་སེམས་ལ་ཅིག་ཏོག་ཙམ་འཁྲུག་བསྡད་པའི་བཟོ་འདྲ། ཁོང་ཁྲོ་ཟ་ཡག་བཟོ་འདྲ། ཅིག་གནག་སེམས་གནོད་སེམས་སྐྱེ་ཡག་བཟོ་འདྲ་དེ་འདྲ་ཡོང་བའི་ཁ་ཐུག་ལ་ཡ་ངའི་གདོང་དེ་དྲན་རོགས་གྱིས། ཤེས་སོང་ཨ། ད་སེམས་པ་བཟང་པོ་བྱེད་ད། ད་དེ་ང་ལ་ཡ་བར་ཐི་ཌེ་གི་ཕྱག་རྟགས་ཡག་ཤོས་དེ་དེ་རེད། ས་དེ་འདྲ་ཡིན་དུས་དེ་དངོས་སུ་ཡོད་མཁན་ཚོ་ཡིན་ནའི་འདྲ། འཛམ་གླིང་གཞན་ཅིག་གླིང་འདི་གཞན་དང་གཞན་པ་ལ་ཡོད་བསྡད་མཁན་གྱི་ངའི་གྲོགས་པོ་ཚང་མ་ལོག་གི་འདི་སེམས་ལ་བཞག་རོགས་གྱིས་ཟེར་ཡ་ཡིན། མཛད་སྒོར་སྤྱི་འཐུས་རོང་པོ་བློ་བཟང་སྙན་གྲགས་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་གི་གསུང་བཤད་བཅས་སྒྲོག་སྦྱང་གནང་འདུག་སྤྱི་ཟླ་7་པའི་ཚེས་6་ཉིན་མོ་དེ་ལ་ཡ། ཨ་ནི་སྐུའི་འཁྲུངས་སྐར་གྱི་ཉིན་མོ་དངོས་གཞི་དེ་ལ་ཡ་སྔ་ཐོག་ཨ་ནི་གོང་ས་མཆོག་གིས་ཐུགས་བརྩེ་བ་ཆེན་པོས་ཀྱིས་ཨ་ནི་སྦེ་ལ་ཀུ་པེའི་སེར་སྐྱ་ཡོངས་རྫོགས་ལ་ཡ་ཚེ་དབང་བཀའ་དྲིན་བསྐྱངས་བྱས་ནས། ཨ་ནི་ཚེ་དབང་འདི་འདྲས་བཀའ་དྲིན་བསྐྱངས་བསྡད་ཡོད་རེད། ཨ་ནི་ཆུ་ཚོད་9་དང་ཕྱེད་ཀའི་ཐོག་ལ་ཡ། ཨ་ནི་སྐུའི་འཁྲུངས་སྐར་དངོས་གཞི་དེ་འགོ་འཛུགས་ཞུས་བྱས་ནས། ཨ་ནི་དང་ཐོག་དེ་ལ་ཡ། རྒྱལ་ཁབ་གཉིས་ཀྱི་རྒྱལ་གླུ་འབུལ་ཡ་དང་། ཨ་ནི་འདི་རྗེས་ལ་ཡ། ཨ་ནི་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨ་ནི་སྐུ་མདུན་ལ་ཡང་མཎྜལ་རྟེན་གསུམ་འདེགས་འབུལ་དང་སྦྲགས་བྱས་ནས། ཨ་ནི་སློབ་ཕྲུག་ཚོ་ཡི་དྲུག་ཅུའི་བསྟོད་དབྱངས་འབུལ་ཡ་དང་། ཨ་ནི་དེ་བཞིན་གྱི་ཨ་ནི་སྐུ་མགྲོན་རྣམ་པ་ཚང་མ་ལ་ཡ་གསོལ་ཇ་བཞེས་འབྲས་འདེགས་འབུལ་ཞུ་རྒྱུ་དང་སྦྲགས། ཨ་ནི་ལྷག་པར་དུ་དེ་རིང་གི་སྐུའི་འཁྲུངས་སྐར་འདི་ལྟ་བུ་ཞིག་ཨ་ནི་སྦེ་ལ་ཀུ་པེའི་ས་གནས་ལ་ཡ། འདས་པའི་ལོ་54་ནང་ལ་ཡང་བྱུང་མ་མྱོང་བ་ཅིག་ད་རིང་ང་ཚོ་དེ་ལ་ཡང་བཀའ་དྲིན་ཆེན་པོ་བསྐྱངས་པ་སོང་ཙང་། ཨ་ནི་མཛད་སྒོ་དེ་ཡང་དེའི་སྐབས་ལ་ཡང་སྐུ་མགྲོན་གཙོ་བོ་དེ་ཨ་ནི་ང་ཚོ་མངའ་སྡེ་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་། ཨ་ནི་དེ་བཞིན་ཨ་རུ་ན་ཅལ་པར་དེཤ་གི་མངའ་སྡེའི་སྤྱི་ཁྱབ། དེ་ནང་བཞིན་གྱི་ཀར་ནཱ་ཊ་ཀ་དང་ཨ་རུ་ན་ཅལ་གྱི་མངའ་སྡེའི་གི་བློན་ཆེན་རྣམ་པ། དེ་ནང་བཞིན་གྱི་ཨ་ནི་གྲོས་ཚོགས་ཀྱི་ཚོགས་མི་རྣམ་པ། དེ་བཞིན་གྱི་སྐུ་མགྲོན་སྣེ་མང་། ལྷག་པར་དུ་དེ་རིང་འདིའི་ནང་ལ་ཡ་ཨ་ནི་ཆོས་བརྒྱུད་ཨ་ནི་ཧིན་དུ་རེད། དེ་ནང་བཞིན་གྱི་ཡེ་ཤུ་རེད། དེ་ནང་བཞིན་གྱི་ཁ་ཆེ་བྱས་ནས་ཨ་ནི་འདི་གི་བླ་མ་ཆེ་དྲག་ཁག་ཨ་ནི་འདི་ནང་ལ་མཉམ་ཞུགས་གནང་ཐུབ་པ་དང་། ཨ་ནི་ཚང་མས་ཀྱི་དང་ཐོག་དེ་ལ་ཡ་ཨ་ནི་འཛམ་གླིང་ཞི་བདེའི་ཆེད་དུ་ཐུགས་སྨོན་དང་། ལྷག་པར་དུ་གོང་ས་མཆོག་དགུང་གྲངས་78་ལ་ཕེབས་པའི་གི་ཨ་ནི་སྐུའི་འཁྲུངས་སྐར་གྱི་ཉིན་མོ་འདི་ལ་ཡ་འཚམས་འདྲི་ཞུ་ཡ་དང་བཅས་ནས། འདི་འདྲ་བྱས་ནས་ང་ཚོའི་གི་ལས་རིམ་གཅིག་དང་། དེ་ནས་ལྷག་པར་དུ་དེ་ནི་མངའ་སྡེ་གཞུང་གི་ ཨ་ནི་སྤྱི་ཁྱབ་བློན་ཆེན་གཉིས་ཀ་དེ་ཆིབས་བསྒྱུར་གནང་བ་ཐོག་དང་འདུ་ཚོགས་ཀྱི་ཐོག་ལ་ཡང་མང་ཚོགས་ཐོག་ལ་ཡང་བཀའ་སློབ་དང་ཨ་ནི་སྐུ་མདུན་མཆོག་ལ་ཡང་དགའ་དད་སྤྲོ་གསུམ་གྱི་གུས་བསུའི་ཐོག་ནས་ཨ་ནི་འཚམས་འདྲི་ཞུ་ཡག་དང་བཅས་པའི་མཛད་སྒོ་ཞེ་དྲག་གི་གཟབ་རྒྱས་བྱུང་བསྡད་ཡོད། ཨ་ནི་དེ་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་གིས་ཨ་ནི་མང་ཚོགས་ཐོག་ལ་ཡང་བླང་དོར་སྐུའི་འཁྲུངས་སྐར་དང་འབྲེལ་བའི་ཐོག་ལ་ཡང་བཀའ་སློབ་གསུང་བཤད་གནང་བ་དང་། དེ་བཞིན་གྱི་ད་ལྟ་དཔལ་ལྡན་ཨ་ནི་སྤྱི་འཐུས་ཀྱི་བཀའ་སློབ་གསུང་བཤད། དེ་ནང་བཞིན་གྱི་མངའ་སྡེ་གཉིས་ཀྱི་བློན་ཆེན་ཚོའི་བཀའ་སློབ་དང་བཀའ་སློབ་གསུང་བཤད་དང་། ཨ་ནི་འདིའི་རྗེས་ལ་ཡང་ཨ་ནི་མི་མང་གི་ངོས་ནས་ཨ་ནི་དེ་རིང་གི་དུས་ཚིགས་ཁྱད་པར་ཅན་འདིའི་ཐོག་ལ་ཡང་ཨ་ནི་ལུང་ཚན་ཁག་གི་ཞབས་གཞས་གོ་སྒྲིག་གནང་རྒྱུ་དང་། ཨ་ནི་སློབ་གྲྭ་ཁག་ནས་ཡང་ཞབས་གཞས་གོ་སྒྲིག་གནང་རྒྱུ། ཨ་ནི་དེ་བཞིན་གྱི་དེའི་ནང་ལ་ཡང་དེ་རིང་དམིགས་བསལ་གྱི་ཨ་ནི་སྦེ་ལ་ཀུ་པེ་ལྷ་མོ་ཚོགས་པ་ནས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་རྣམ་ཐར་ཨ་ནི་རྦད་དེ་འདི་ཡང་ལྷ་གཞུང་ཐོག་ནས་གཟིགས་འབུལ་ཞུས་པ་དང་བྱས་ནས་ད་གང་ཅི་ཆུ་ཚོད་9་དང་ཕྱེད་ཀ་ནས་ཆུ་ཚོད་ཕྱེད་ཡོལ་གྱི་ཆུ་ཚོད་དང་པོ་བར་དུ་ཚང་མས་ཀྱི་མཛད་སྒོ་གཟབ་རྒྱས་ངང་ནས་འདི་འདྲ་བྱུང་སོང་ཅེས་ནས་ངས་མདོར་བསྡུས་ཤིག་འདི་འདྲ་སྙན་སེང་ཞུ་ན་བསམ་སོང་། ཐུགས་རྗེ་གནང་། ཡང་སྐུའི་འཁྲུངས་སྐར་གྱི་དུས་ཆེན་དང་བསྟུན་ནས་སེར་སྨད་མཁན་པོ་དང་ལྷོ་ཕྱོགས་གཞིས་འགོ་ཟུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཆེད་དུ་འཇིག་རྟེན་མུན་སེལ་ཞེས་པའི་གཟེངས་རྟགས་ཤིག་འབུལ་ལམ་ཞུས་ཡོད་པ་དང་། དེ་བཞིན་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་ལྷོ་ཕྱོགས་གཞིས་ཆགས་ཁག་ཐུན་མོང་ནས་ཐུགས་རྗེ་ལེགས་འབུལ་མཚོན་པའི་ཕྱག་རྟགས་ཤིག་ཀྱང་ཕུལ་གནང་འདུག། མཛད་སྒོ་འདི་ནང་ལོགས་ནས་དམིགས་བསལ་གྱི་ང་ཚོ་ད་རིང་ཅིག་གཞིས་ཆགས་འདི་ཅིག་གི་སེར་སྐྱ་མི་མང་ཚང་མ་ལ་འདི་ནས་སེ་ར་བྱེས་མཁན་སྙིང་གྲྭ་ཚང་ཐུན་མོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཁོང་ལ་ཆེ་བསྟོད་ཀྱི་འཇིག་རྟེན་མུན་སེལ་ཞེས་པའི་གི་ཆེ་བསྟོད་ཀྱི་གཟེངས་བསྟོད་ཅིག་འདུག་སེ་བྱས་ནས་ཅིག་འདེགས་འབུལ་ཞུས་ཡོད་རེད། འདིའི་ཐོག་ལ་ཅིག་ང་ཚོ་དེ་སྦེ་ལ་ཀུ་པེ་གཞིས་ཆགས་ཀྱི་སེར་སྐྱ་མི་མང་ཚང་མ་དང་སེར་བྱེས་མཁན་སྙིང་གྲྭ་ཚང་ཐུན་མོང་ནས་ང་ཚོ་ཚང་མས་ཀྱི་ད་མགྲིན་གཅིག་ཏུ་གསོལ་བ་ཅིག་ཚང་མའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ད་ལྟ་བར་དུ་ཅིག་གི་ད་ང་ཚོ་ཚང་མ་ལ་ཅིག་གི་རྗེས་སུ་བཟུང་བྱས་ནས་བོད་མི་ཡོངས་ལ་བཀའ་དྲིན་ཞེ་དྲག་གི་ཆེན་པོ་ཡོང་བ་འདི་ང་རང་ཚོ་ཐོག་ནས་ཅིག་དངོས་གནས་དྲང་གནས་མི་མང་ཚང་མ་གི་ད་ཅིག་ད་དེ་ད་རིང་སྐུ་མདུན་དེ་སྐུའི་འཁྲུངས་སྐར་དེ་ལ་དངོས་སུ་ཞབས་སོར་ཡོད་པ་དེ་ལ་ད་དེ་གོ་སྐབས་འདི་ཟིན་བྱས་ནས་ཅིག་སྐུ་མདུན་ལ་རྦད་དེ་མ་འོངས་པ་ལ་ཡིན་ན་ཡང་དེ་བཞིན་ང་ཚོ་ཚང་མ་སྐྱབས་སུ་རྗེས་སུ་བཟུང་རོགས་གྱིས་ཞེས་ནས་རྟེན་འབྲེལ་མཚོན་བྱེད་ལ་ང་ཚོ་གི་ཅིག་གི་གཟེངས་བསྟོད་ཀྱི་འཇིག་རྟེན་མུན་སེལ་ཞེས་པའི་ཅིག་གི་གཟེངས་བསྟོད་ཀྱི་འདི་ཕུལ་ཡ་བྱུང་བ་འདི་ཞེ་དྲག་གི་ང་ཚོ་ཚང་མ་ཞེ་དྲག་དགའ་བོ་པའི་མཛད་སྒོ་འདི་ཅིག་འདི་ཕུལ་ཡོད་ཐོག་ནས་མི་མང་ཚང་མ་སེར་སྐྱ་མི་མང་ཚང་མ་བྱས་ཞེ་དྲག་གི་པའི་བློ་བདེ་བོ་ཡག་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། ཡང་བཞུགས་སྒར་དུ་སྐུའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོར་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ཕྱི་ནང་སྐུ་མགྲོན་དང་མི་མང་སྟོང་ཕྲག་མང་པོས་གཙུག་ལག་ཁང་གི་མདུན་ཐང་དུ་མཉམ་འཛོམས་ཐོག་ནས་གཞུང་འབྲེལ་གསུང་བཤད་ནས་དབུ་བཙུགས་ཏེ་རྐང་བྲོ་གླུ་གཞས་སོགས་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། མཛད་སྒོར་སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་བཀའ་ཤག་གི་གསུང་བཤད་དང་། སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་སྒྲོག་སྦྱང་གནང་ཡོད་པ་རེད། དེ་རིང་གི་ཉིན་མོ་འདི་བཞིན་གཞིས་བྱེས་བོད་མི་ཡོངས་དང་ཞི་བདེ་དང་དྲང་བདེན་ལ་དགའ་བའི་མི་མང་ཚོ་དགའ་གུས་ཆེན་པོའི་སྒོ་ནས་འཛམ་གླིང་ས་ཕྱོགས་གང་ས་ལ་དུས་ཚིགས་གལ་ཆེན་ཞིག་ལ་སྲུང་བརྩི་ཞུ་གི་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་བོད་དང་བོད་མི་ཡི་བདེ་དོན་ཁོ་ན་མ་ཡིན་པར། འཛམ་གླིང་ཕྱོགས་ཁྱོན་ཡོངས་ནས་དགའ་མོས་ཆེ་ཤོས་དང་གུས་བཀུར་ཆེན་པོ་ཞུ་ས་ཡི་རླབས་ཆེ་ཡི་དབུ་ཁྲིད་ཅིག་ཡིན། ལྷན་ཚོགས་གསར་འཛུགས་དང་། ཕྱི་ལོ་1963ལོར་བོད་ཀྱི་རྩ་ཁྲིམས་ཡོངས་ཁྱབ་གསལ་བསྒྲགས། 1991ལོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་གྲངས་འབོར་དང་བཅས་མིང་དོན་མཚུངས་པའི་ཁྲིམས་བཟོ་ལྷན་ཚོགས་སུ་བཞུགས་གནང་མཛད་པ། ཁྲིམས་བཟོ་ལྷན་ཚོགས་དེས་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་ལ་ཕབ་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོག་མཆན་སྩལ་བ། རིམ་བཞིན་བོད་མིའི་དམངས་གཙོའི་འཕེལ་རིམ་ཡོངས་སུ་རྫོགས་པའི་ཆེད་དང་། ཁྲག་ཡིག་གི་དགའ་རྒན་དུ་མར་གཟིགས་ཏེ། ད་ཆ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་རྣམས་ལ་གསོལ་སྩལ་གནང་བ་སོགས། མི་ལོ་60བརྒལ་བའི་དུས་རིང་ལ་བོད་དང་བོད་མིའི་འཕྲལ་ཕུགས་བདེ་དོན་སླད་སྐུ་ངལ་བརྒྱ་ཕྲག་ལྷུར་བཞེས་མཛད་ཡོད། ཡང་དེ་ཉིན་དུས་ཆེན་དང་སྟབས་བསྟུན་ནས་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ཞབས་ལོ་25ལོན་པའི་ལས་བྱེད་བཞི་ལ་ལས་ཀའི་ཕྱག་རྟགས་སྲིད་ཚབ་མཆོག་གིས་གནང་ཡོད་པ་རེད། དེ་དང་མཉམ་དུ་དཔལ་འབྱོར་ལས་ཁུངས་ནས་འདོན་སྤེལ་གནང་བའི་དཔེ་དེབ་ཞིག་ཀྱང་དབུ་འབྱེད་གནང་ཡོད་པ་རེད། དེ་ཉིན་དགོང་མོར་བཞུགས་སྒར་རྡ་རམ་ས་ལའི་ས་གནས་དཔོན་རིགས་ཁག་ལ་བོད་མིའི་སྒྲིག་འཛུགས་ནས་གསོལ་སྟོན་ཞིག་ཀྱང་འདེགས་འབུལ་ཞུས་འདུག། བོད་ནང་ཡིན་ན་ཡང་རྒྱ་ནག་གཞུང་གིས་དམ་དྲག་ཡོད་མིན་ལ་མ་ལྟོས་པར་སྐུའི་འཁྲུངས་སྐར་སྲུང་བརྩི་གནང་འདུག་ལ། གནས་ཚུལ་ཐོན་གསལ་བྱས་ན་བོད་མདོ་ཁམས་རྟའུ་ཉ་མཚོ་དགོན་པར་འཁྲུངས་སྐར་སྲུང་བརྩིའི་སྐབས་རྒྱ་ནག་གི་དམག་མིས་མང་ཚོགས་ནང་མེ་མདའ་བརྒྱབ་སྟེ་ཛ་དྲག་གི་གནས་ཚུལ་ཡང་བྱུང་འདུག། ཡང་ཕྱི་རྒྱལ་ཁག་གི་ནང་སྐུའི་འཁྲུངས་སྐར་སྲུང་བརྩི་འདི་ལྟར་གནང་འདུག། ཡང་རེས་གཟའ་ཉི་མའི་སྔ་དྲོ་ཆུ་ཚོད་5དང་ཕྱེད་ཀ་ནས་6པའི་བར། གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོའི་ནང་དང་ཉེ་འཁོར་བཅས་ལ་འབར་རྫས་ཐེངས་མ་ཁ་ཤས་ཤིག་གས་གཏོར་གྱིས་ཛ་དྲག་དོན་རྐྱེན་ཞིག་བྱུང་ཡོད་པ་རེད། འབར་རྫས་དེའི་རྐྱེན་པས་བོད་པའི་དགེ་འདུན་པ་གཅིག་དང་འབར་མའི་དགེ་འདུན་གཅིག་བཅས་གཉིས་ལ་རྨས་སྐྱོན་ཚབས་ཆེ་ཕོག་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་ཚུལ་དེར་ཐུགས་ཕམ་དང་བཅས་དེ་ནི་མི་རེ་ཟུང་གི་བྱ་སྤྱོད་ཞིག་ཡིན་གྱི་རེད་ཅེས་ཕེབས་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་གནས་ཚུལ་དེར་ཐུགས་ཕམ་དང་། འབར་རྫས་གོད་ཆག་འོག་རྨས་སྐྱོན་ཕོག་མཁན་དང་ནང་མི་བཅས་ལ་སྨོན་ལམ་ཡོད་པ་གསུངས་འདུག། རེས་གཟའ་ཉི་མའི་ཆུ་ཚོད་5དང་ཕྱེད་ཀ་ནས་6པའི་བར་མཆོད་རྟེན་ཕྱི་ནང་གཉིས་སུ་གཅིག་མཇུག་གཉིས་མཐུད་ཀྱིས་ཁྱོན་འབར་རྫས་ཁག་དགུ་གས་གཏོར་བྱུང་ཡོད་པ་རེད། ཡང་གཟའ་པ་སངས་ཉིན་དགེ་བཤེས་མའི་རྒྱུགས་སྤྲོད་ཐེངས་དང་པོའི་གྲུབ་འབྲས་གསལ་བསྒྲགས་གནང་འདུག། ལོ་རྒྱུས་རང་བཞིན་ལྡན་པའི་དགེ་བཤེས་མའི་རྒྱུགས་སྤྲོད་ཐེངས་དང་པོའི་ནང་བཙུན་མ་27འཛུལ་ཞུགས་གནང་ནས་གཉིས་མ་གཏོགས་ཚང་མ་རྒྱུགས་སྤྲོད་ཟིན་འདུག། རྒྱུགས་སྤྲོད་ཟིན་པའི་ཁོངས་ནས་ཨང་རིམ་རྩེ་བཏོག་བཞིན་དང་པོ་བལ་ཡུལ་ཀོ་པན་དགོན་པའི་བཙུན་མ་པ་སངས་བླ་མ་ལགས་ལ་བརྒྱ་ཆ་100ནས་79དང་ཚེག་83ཐོབ་འདུག། ཨང་རིམ་གཉིས་པ་དང་གསུམ་པ་བཅས་སུ་རྡ་ས་བཙུན་དགོན་སྒྲོལ་མ་གླིང་གི་བཙུན་མ་བསྟན་འཛིན་ཀུན་གསལ་ལགས་དང་བདེ་ལེགས་དབང་མོ་གཉིས་ལ་བརྒྱ་ཆ་76དང་ཚེག་54དང་བརྒྱ་ཆ་72དང་ཚེག་8བཅས་ཐོབ་འདུག། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། ཕྱི་ལོ་2012ལོའི་ཟླ་བ་5པའི་ཚེས་18ནས་ཉིན་མ་གཉིས་ཀྱི་རིང་ལ། རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་བཙུན་དགོན་ཁག་དྲུག་དང་། རྡ་ས་རིགས་ལམ་སློབ་གཉེར་ཁང་། བོད་ཀྱི་བཙུན་མའི་ལས་འཆར་བཅས་ཀྱི་སྐུ་ཚབ་ལྷན་འཛོམས་ཐོག་ནས་བོད་ཀྱི་བཙུན་དགོན་དང་སློབ་གཉེར་ཁང་གི་གཞུང་ཆེན་བསླབ་པ་མཐར་སོན་བཙུན་མ་རྣམས་ལ་དགེ་བཤེས་མའི་རྒྱུགས་སྤྲོད་དང་ལག་ཁྱེར་འབུལ་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་གནང་ཡོད་པ་གཞིར་བཟུང་། འདི་ལོའི་ལོ་འགོར་རྒྱུགས་སྤྲོད་གོ་སྒྲིག་ཚོགས་ཆུང་ཆེད་འཛུགས་གནང་ཡོད་པ་རེད། དེ་ནས་ཉེ་ཆར་ཕྱི་ཟླ་5པའི་ཚེས་20ནས་6པའི་ཚེས་3བར་རྡ་ས་བཙུན་དགོན་འཇམ་དབྱངས་ཆོས་གླིང་དུ་སེ་འབྲས་དགའ་གསུམ་གྱི་དགེ་བཤེས་ལྷ་རམས་པ་ཁག་ཅིག་གི་མཐུན་འགྱུར་འོག་དགེ་བཤེས་མའི་ལོ་རིམ་དང་པོའི་རྒྱུགས་སྤྲོད་བཏང་ཡོད་པ་རེད། ཡིག་རྒྱུགས་ནང་ཞུགས་པར་དུས་ཡུན་ལོ་17རིང་གཞུང་ཆེན་བཀའ་པོད་ལྔར་བསླབ་པ་མཐར་སོན་ཏེ་སློབ་ཚན་རེར་ཆ་སྙོམས་བརྒྱ་ཆ་75ལོན་དགོས་ཀྱི་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་ད་ག་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། ལྟ་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། བོད་རྒྱལ་ལོ་2140རབ་བྱུང་17པའི་ཆུ་སྦྲུལ་ལོའི་བོད་ཟླ་6པའི་ཚེས་1དང་། སྤྱི་ཟླ་7པའི་ཚེས་9རེས་གཟའ་མིག་དམར་རེས་འགྲོགས་ཟླ་སྐར་ནབ་སོ། འབྱུང་འཕྲོད་མེ་ལོང་། ཚེས་ཆ་བཟང་བས་ལྷ་བསང་དང་ལྷ་གསོལ་རི་མགོར་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་། དམག་དཔོན་སོགས་དྲག་པོའི་ལས་དོན་བསྐོ་གཞག་བྱེད་རྒྱུ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། སྦྱིན་སྲེག་དང་གཏོར་རྒྱག་རིགས་དང་། ཁ་མཆུ་རྩོད་པ་སོགས་ཁྲིམས་ལ་ཞུ་གཏུག་བྱེད་རྒྱུ། དགྲ་སོགས་ཕ་རོལ་འགོག་པའི་ལས་དང་ཆང་སའི་རྟེན་འབྲེལ་བྱེད་རྒྱུ་སོགས་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་རྟ་ལོད་པ་དང་སྦྲུལ་ལོད་པ། བྱི་བ་ལོད་པ་ལ་བཟང་བ་ཡོད། ལྷག་པར་དུ་མགྲོན་གྱི་གནམ་སྒོ་ཁེལ་བས་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་པོར་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།